རྒྱས་བཀྲ་ཤིས་བདེ་ལེགས། སྐྱེ་བོ་སུ་འདྲ་ཞིག་ཡིན་རུང་ཚང་མར་ཐུན་མོང་མ་ཡིན་པའི་སྐྱེས་སྟོབས་ཀྱི་རྣམ་དཔྱོད་དང་རིག་རྩལ་མི་འདྲ་བ་རེ་ཡོད་རེད། འོན་ཀྱང་ནུས་པ་ཡོངས་རྫོགས་སད་དེ་ཕྱིའི་བྱ་སྤྱོད་ཀྱི་ཐོག་ཏུ་མངོན་ཐུབ་པའི་ངེས་པ་མེད། དེར་བརྟེན་ནས་རྣམ་རིག་བཀྲ་བའི་གཞོན་ནུ་རྣམས་ཀྱིས་ཐུན་མོང་མ་ཡིན་པའི་རིག་རྩལ་ལམ་བློ་གྲོས་ཀྱི་སྒོ་མོ་ཡོངས་སུ་ཕྱེ་སྟེ་འོད་སྟོང་ལྡན་པའི་མདུན་ལམ་བཟང་པོ་ཞིག་ལ་ཁྲིད་ཐུབ་པའི་གི་ཆེད་དུ། ཕ་མ་སྤུན་མཆེད་དང་དགའ་ཉེ་བློ་དཀར་རྣམས་ཀྱིས་བྱིས་པའི་རིག་རྩལ་རྣམས་ངོས་འཛིན་གནང་ཐུབ་པའི་དང་། བློ་གྲོས་སྒོ་འབྱེད་ཀྱི་མཐུན་རྐྱེན་བསྐྲུན་རྒྱུ། ད་ག་ནང་བཞིན་སེམས་ཤུགས་དང་སྙིང་སྟོབས་གོང་འཕེལ་བྱ་རྒྱུ་དེ་ནི་ཤིན་ཏུ་གལ་ཆེན་པོ་ཞིག་ཆགས་ཡོད། བོད་ཀྱི་བརྙན་འཕྲིན་ཚན་པས་བཙན་བྱོལ་སྤྱི་ཚོགས་ནང་གི་གཞོན་སྐྱེས་ཁག་ཅིག་གི་རིག་རྩལ་གྱི་ནུས་པ་དེ་ཚོ་ཕྱི་ལ་ཐོན་ཐུབ་ཐབས་སུ་ལས་རིམ་འདི་བཟོས་པ་ཞིག་ཡིན། རང་ལོ་26ལ་སོན་པའི་བསྟན་འཛིན་ཉི་མ་ལགས་ནི་བོད་ཀྱི་རོལ་དབྱངས་ཀྱི་སྒྱུ་རྩལ་ལ་མཁས་ཤིང་། སྒྲ་སྙན་དང་པི་ཝང་། རྒྱུད་མང་སོགས་རོལ་ཆ་འདྲ་མིན་སྣ་ཚོགས་སྐྲུན་ཤེས་ཀྱི་འདུག་ཁོང་རང་རང་ལོ་14ལོན་སྐབས་ས་གནས་ཀྱི་ལྷ་མོ་ཚོགས་པའི་ནང་འཛུལ་ཞུགས་གནང་རྗེས། ད་ཆ་བོད་ཀྱི་ཟློས་གར་ཚོགས་པའི་ནང་ཟློས་གར་རིག་གནས་ལ་སྦྱང་བརྩོན་གནང་བཞིན་པའི་བཙན་བྱོལ་ནང་གི་གཞོན་སྐྱེས་ཤིག་ཆགས་ཀྱི་ཡོད། ད་རིང་ང་ཚོའི་ལེ་ཚན་འདིའི་ཐོག་བསྟན་འཛིན་ཉི་མ་ལགས་ཀྱི་རིག་རྩལ་གྱི་སྐོར་རྒྱུས་ལོན་ཞུ་གི་ཡིན། ཨ་ནི་ང་རང་མིང་ལ་བསྟན་འཛིན་ཉི་མ་ཡིན། ཨ་ནི་ང་རང་སྐྱེས་ཡུལ་འདི་བལ་ཡུལ་ནས་བྱས། ཨ་ནི་ཟློས་གར་ལ་ང་ཐོག་མ་2014ལ་འཛུལ་ཡིན། ད་དེ་ནས་ད་ལྟ་བར་དུ་ད་ང་ལོ་6ཙམ་འགྲོ་བར། ཨ་ནི་ད་ལྟ་ང་རང་གི་ཟློས་གར་ནང་སྡེ་ཚན་འདི་བྲོ་པ་གཞོན་པ་ནང་གི་ཚོགས་མི་ཞིག་ཡིན། ད་སྤྱིར་བཏང་ནས་ཆུང་དུས་སྐབས་སུ་ནི་ང་རང་ད་ང་རང་སློབ་གྲྭ་སྐབས་སུ་དུས་ཚོད་ལ་ཡ་ད་གཞས་དང་ཞབས་བྲོ་ཐོག་ལ་ཡ་ཨ་ནི་རོལ་ཆ་དང་དེ་འདྲའི་སོགས་ལ་ང་རང་དབྱིངས་མང་ང་ཡོད། ད་ཆུང་ཆུང་སྐབས་སུ་ནི་ང་རང་ད་ང་རང་སྤྱིར་བཏང་ནས་དབྱིངས་སླེབས་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ང་རང་ཕ་མ་གཉིས་ཆགས་འགྲོ་གི་རེད། ཁོ་རང་གཉིས་ནས་ད་ཆུང་དུས་སྐབས་སུ་ནི་ཁོ་རང་ང་ནང་ལ་ཡོད་དུས་སྐབས་སུ་ད་ཁོ་རང་གཉིས་ནས་སོ་སོའི་ལུང་པའི་གཞས་དང་ཨ་ནི་རོལ་ཆ་དང་དེ་འདྲའི་སོགས་དེ་འདྲ་ཡང་དགའ་བོ་དཔེ་གནང་གི་རེད། དེ་འདྲའི་བར་ལ་ང་ཚོར་སྣང་བྱེད་ད་ག་ལ་ཚོར་སྣང་བྱེད་པའི་སྐབས་སུ་ཨ་ནི་ད་ང་རང་ཡིན་ནའི་དབྱིངས་ད་ག་རང་ཞུགས། དེ་ནས་ད་ང་རང་རྗེས་ལ་འཛིན་གྲྭ་བདུན་པ་བརྒྱད་པ་བར་དུ་རེད། བལ་ཡུལ་ལྷ་མོ་ཚོགས་པ་ལ་ཨ་ནི་ང་རང་འཛུལ་ཞུགས་བྱས་ཡིན། ཨ་ནི་བལ་ཡུལ་ལྷ་མོ་ཚོགས་པ་འཛུལ་ཞུགས་བྱས་ཚར་བའི་རྗེས་ལ་ཡང་ཨ་ནི་ང་རང་ཡིན་ནའི་དམིགས་བསལ་གྱི་ལྷ་མོ་ཐོག་ལ་རེད། ཨ་ནི་གཞས་འཁྲབ་པ་དང་རོལ་ཆ་དེ་འདྲའི་ཐོག་ལ་ཡང་དམིགས་བསལ་གྱི་སློབ་སྦྱོང་བྱེད་གོ་སྐབས་མང་པོ་ཞིག་རག་ཨ་ནི་ད་དེ་ནས་2010ལ་ཡ་བོད་ཀྱི་ཞོ་སྟོན་རྒྱ་གར་ཨོ་རི་ས་གཞིས་ཆགས་ཅིག་ཚུགས། དེ་དུས་ང་ཡིན་ནའི་བལ་ཡུལ་ལྷ་མོ་ཚོགས་པ་ཚབ་ཞུས་བྱས་ཨ་ནི་ང་རང་ཡིན་ནའི་ཅིག་འཛུལ་ཞུགས་བྱས་རག་སོང་། དེ་དུས་ཨ་ནི་ངས་ཐེངས་དང་པོ་ད་ཁ་ལོར་བོད་ཀྱི་ཟློས་གར་ཐེངས་དང་པོ་ངས་དེ་དུས་དངོས་སུ་ཅིག་མཐོང་ཡ་རག་ད་ཁོ་རང་ཚོའི་འཁྲབ་སྟོན་བྱེད་རྒྱུ་དང་ཨ་ནི་ལྷ་མོ་འཁྲབ་པ་དང་དེ་ཚོ་ཡོད་ར། ད་དེ་འདྲའི་མཐོང་དུས་སྐབས་སུ་ད་ང་རང་ཡིན་ནའི་སེམས་པ་ནང་ལ་ད་ཅིག་ང་རང་ད་ལྟ་སྦྱངས་བཞག་རྒྱུ་ལས་ང་རང་ལྷག་ག་ཅིག་སྦྱང་ཡ་མང་པོ་འདུག་ཟེར་ང་རང་སེམས་ནང་དེ་འདྲའི་ཚོར་སྣང་སྐྱེས། ཨ་ནི་ད་དེ་དུས་ནས་ཁོ་རང་ད་ང་རང་ཟློས་གར་ལ་དབྱིངས་ཞུགས། ད་དེ་ལས་མང་ང་ཕར་རེད་ལབ་པ་ར་ད། ཨ་ནི་ཁོ་ཟློས་གར་ལ་ད་འཛུལ་ཡས་ཀྱི་སེམས་ཤུགས་ཤུགས་སྐྱེས་ཟེར་ར། ཨ་ནི་དེ་ནས་ཁ་ལ་བར་2013ལ་ཨ་ནི་ཤེས་རིག་ལས་ཁུངས་ནས་ཨ་ནི་ཟློས་དགེ་ཡོན་སྦྱོང་གི་གསལ་བསྒྲགས་ཤིག་སླེབས་ཏེ། ཨ་ནི་ང་རང་ཡིན་ད་དེ་གོ་སྐབས་བཟང་པོ་ཞིག་ཏུ་མཐོང་ཟེར་ར། ཨ་ནི་ད་ད་ག་རང་ངས་འཛུལ་ཞུགས་བྱས། 2013ལ་དེ་ཡིག་ཚད་བཏང་རྒྱུགས་འཕྲོད་སོང་། ཨ་ནི་དེ་རྗེས་ལ་ལོ་གཅིག་དང་ཕྱེད་ཀ་རིང་དེ་དགེ་རྒན་ཡོན་སྦྱོང་སྦྱངས་བྱས། ཨ་ནི་2014ལ་ཡིག་ཚད་ད་རྒྱུགས་འབྲས་འཕྲོད་ཟེར་ར། ཨ་ནི་དེ་རྗེས་2014ལ་ཨ་ནི་ཟློས་གར་གྱི་ཚོགས་མི་གསར་པ་བདམས་ཡས་ཀྱི་གསལ་བསྒྲགས་ཤིག་སླེབས། ད་ང་རང་ཡིན་ནའི་ཨ་ནི་ད་སོ་སོ་ཁ་ལོ་དབྱིངས་དང་འདོད་པ་ལྟར་བྱས་ད་ང་རང་དེ་ལ་བསྡད་ན་ནི་སློབ་སྦྱོང་དེ་ལས་མང་ང་ཅིག་རག་ཡ་དང་དེ་འདྲའི་གོ་སྐབས་ཡག་པོ་དཔེ་མཐོང་སོང་། ང་རང་དེ་ལ་2014ལ་ཟློས་གར་གསར་པ་ཅིག་ཚོགས་མི་གསར་པ་བདམས་ཡས་ཅིག་དེ་ལ་ཡིག་ཚད་བཏང་། དེ་ལ་རྒྱུགས་འཕྲོད། དེ་ནས་བྱས་ད་ལྟ་བར་དུ་ད་ང་རང་སློབ་སྦྱོང་དང་གོ་སྐབས་ག་རེ་རག་པ་ཡིན་ནའི་ད་ང་རང་ཧུར་ཐག་འབད་ཐག་བྱས་བྱས་སྦྱངས་ཏེ། ང་རང་ཡིན་ནའི་དམིགས་བསལ་གྱི་ད་ཆུང་ཆུང་སྐབས་ནས་ཁོ་རང་ཡ་ད་སོ་སོ་གི་རིག་གཞུང་དང་ད་དེ་འདྲའི་ཐོག་ལ་རང་དབྱིངས་རྦད་འཛུལ་བྱས་ད་དེ་འདྲའི་ད་ལྟ་བར་དུ་ང་རང་ད་དབྱིངས་ད་ག་རང་སླེབས་བསྡད་ཡོད་ར། ཡིན་ནའི་ད་ང་རང་ཡིན་ནའི་དམིགས་བསལ་གྱི་ད་རིག་གཞུང་དང་འདི་ཐོག་ལ་མང་ང་སྦྱངས་པ་ཡིན་ན་སོ་སོ་གི་ད་ཁ་ལོ་རྒྱལ་རབས་ཀྱི་ལོ་རྒྱུས་དང་ད་འདིའི་ཐོག་ལ་རྒྱབ་ལྗོངས་མང་པོ་ཡོད་ར། ད་དེ་འདྲའི་ཐོག་ལ་མང་པོ་བཤད་ན་ང་རང་ཡིན་ནའི་ཅིག་ཁ་ལོ་སེམས་པ་སྐྱིད་པོ་བྱས་མཉམ་པོ་དེ་འདྲའི་ཧ་གོ་ན་སོ་སོ་ལ་ཕན་ཐོགས་ཡ་ད་དེ་འདྲ་མཐོང་གི་འདུག་ཡིན་ནའི་དེང་དུས་ལབ་དུས་ད་ང་རང་ཡིན་ནའི་དེང་དུས་ཀྱི་གཞས་དང་དེ་འདྲའི་སོགས་ལ་ད་ཡང་པ་ར་པ་ར་ལ་ང་རང་ཡིན་ནའི་མཚམས་མཚམས་དེ་འདྲའི་དོ་སྣང་སྤྲད་སྤྲད་ཡོད་དེ། ཡིན་ནའི་དམིགས་བསལ་གྱི་ང་ལ་དེ་འདྲའི་ཞེ་པོ་ཡི་དབྱིངས་དེ་འདྲ་གང་ཡང་སླེབས་མི་འདུག་སྟེ། ཡིན་ནའི་ད་ངས་ང་རང་བསམ་པ་ལ་ཡ་ད་སོ་སོའི་རིག་གཞུང་འདི་དང་འདི་ཐོག་ལ་ཡང་དང་པོ་དོ་སྣང་སྤྲད་པ་ཡིན་ན་ད་དེང་དུས་དང་འདི་ཚོ་ཡང་ཚང་མ་མཉམ་པོ་མཉམ་པོ་འགྲོ་ཞིག་སླེབས་ཀྱི་རེད་བསམ་གྱི་རེད། ཉིན་རེ་བྱེད་དགོས་ཀྱི་ཅིག་ད་ཐོག་ལ་ད་ད་ དང་པོ་དེ་ལ་ཡ་ད་དང་ཤོས་ང་ཚོ་ཞོགས་ཇ་དེ་ཆུ་ཚོད་7དང་ཕྱེད་ཀ་ནས་8དང་ཕྱེད་ཀ་བར་ལ་རེད། དེ་འདྲ་བྱས། ཨ་ནི་8དང་ཕྱེད་ཀ་ནས་ཆུ་ཚོད་9པ་བར་དུ་ཞལ་འདོན་དུས་ཚོད་བྱས། དེ་ནས་ཆུ་ཚོད་9པ་ནས་བྱས་ནས་ང་ཚོ་4དང་ཕྱེད་ཀ་བར་དུ་ང་རང་ཚོ་ནང་གི་འཛིན་གྲྭ་ད་སྡེ་ཚན་སྡེ་ཚན་སོ་སོ་འཛིན་གྲྭ་ཡོད་ར་དེ་འགོ་ཚུགས་དགོས་རེད། ཨ་ནི་ཆུ་ཚོད་9པ་ནས་དང་པོ་དེ་ལ་ཡ་ང་རང་ཚོ་སྐད་ཡིག་གི་འཛིན་གྲྭ་བྱས། བོད་ཡིག་དང་ཨིན་ཇི་འཛིན་གྲྭ་བྱས། དེ་རྗེས་ལ་ཨ་ནི་ལྷ་མོ་བྱས། ལྷ་མོ་རྗེས་ལ་འཁྲབ་གཞས་དང་ཨ་ནི་རོལ་ཆ། དེ་འདྲའི་འཛིན་གྲྭ་ཡོད། 4དང་ཕྱེད་ཀ་བར་དུ། ཨ་ནི་བར་ལ་ཡང་ཉིན་གུང་དང་ཉིན་གུང་ཞལ་ལག་གསོལ་ཚིགས་དང་ཨ་ནི་ག་ལ་བར་གསོལ་ཇ་བར་གསེང་དེ་འདྲ་ཡོད། 4དང་ཕྱེད་ཀ་རྗེས་ལ་ཨ་ནི་ད་སོ་སོའི་དུས་ཚོད་བཏོན་བྱས་སྒེར་སྦྱོང་བྱས་དུས་ཚོད་འགྲོ་བ་དང་ཨ་ནི་ཁ་ཤས་ཡིན་ན་ཡང་སོ་སོའི་འཕྲོད་བསྟེན་ཐོག་ལ་ཡང་དེ་རྐང་རྩེད་སྤོ་ལོ་རྩེ་དང་དེ་འདྲ་དེ་འདྲ་ཡོད། 6དང་ཕྱེད་ཀ་ནས་7དང་ཕྱེད་ཀ་བར་དུ་འདི་དགོང་དག་ཁ་ལག་གི་དུས་ཚོད་དེ་བྱས། དེ་ནས་སོ་སོ་ད་དེ་འདྲ་རོ་ཞིག་རེད། ད་ང་རང་ཚོ་ཡིན་ནའི་ད་སོ་སོའི་མི་རབས་ནས་མི་རབས་ཀྱི་ད་རིག་གཞུང་ཅིག་ཡོད་ར། ད་འདི་ང་རང་བསམ་པ་ལ་ཡ་ད་སོ་སོ་གི་ད་ང་རང་ཚོ་ཡིན་ནའི་སོ་སོ་ཡི་ཉར་ཡས་དང་དེ་ཐོག་ལ་གལ་ཆེན་པོ་བརྩི་ཡས་དང་ཨ་ནི་འདི་ག་ང་རང་ཚོའི་ལས་འགན་གཙོ་བོ་ཞིག་རེད་བསམ་གྱི་འདུག་ཨ་ནི་དེང་སང་ད་ག་ལ་བར་མཁས་དབང་མང་པོ་ཞིག་ད་དེ་འདྲའི་བཀའ་སློབ་དེ་འདྲ་ཕེབས་ཡོང་དུས་ཨ་ནི་ད་ང་རང་ནས་ད་སེམས་པ་ནང་ལ་བསམ་ཡས་བྱོས་ར། ཨོ་ཁེ། ད་ང་རང་ཚོ་དེང་རིག་གཞུང་འདི་ཡིན་ནའི་གལ་ཆེན་པོ་ཞིག་རེད་ཤག་ད་འདི་ཐོག་ལ་འགྲོ་བ་ཡིན་ན་སོ་སོ་ཡི་ག་ལ་བར་ད་མི་ཚེ་ཞིག་འགྲིག་འགྲོ་ཡི་རེད་བསམ་ཡ་བྱོས་ར། ཨ་ནི་འདི་འདྲ་འགྲོ་བསམ་གྱི་ཡོད། ཨ་ནི་ད་ཨ་ལ་འདི་ཁོར་ཁ་ར་ད་ཡིན་ནའི་དེང་སང་དུས་ཚོད་འདི་འདྲ་ལ་ཡ་ཁ་ར་མི་མང་པོ་ཞིག་གི་སེམས་པ་ལ་ཡ་ག་ལ་བར་ད་ཟློས་གར་ཟེར་དུས་གཞས་སྣ་གཅིག་པོ་འཁྲབ་བསྡད་དང་ཨ་ནི་ཡང་སྣང་བ་སྐྱིད་པོ་རུ་ཞིག་མཐོང་གི་ཡོད་ཀྱི་རེད། ཡིན་ནའི་ད་འདི་ཐོག་ལ་ཡ་གཏིང་ཟབ་པོ་བྱས་བྱས་ཉམས་ཞིབ་རོགས་བྱེད་པ་ཡིན་ན། ཨ་ནི་ད་བསམ་པ་ལས་ལྷག་ག་སྦྱང་ཡོད། དངོས་གནས་བྱས་ན་ད་འདི་ཟློས་གར་ནང་ལོགས་ལ་ད་དམིགས་བསལ་གྱི་ད་དུང་སོ་སོའི་གནས་རིམ་ཡག་པོ་བྱས་ཨ་ནི་བྲོ་པ་རྒན་པ་དང་དེ་འདྲའི་སླེབས་དུས་སྐབས་སུ་ད་སོ་སོ་ཡིན་ནའི་རིག་རྩལ་ག་རེ་ལ་ཡག་ག་ཡོད་ནའི་འདི་ཐོག་ལ་ཡ་སོ་སོ་དམིགས་བསལ་འགྲོ་བྱས་ད་དུང་རིག་བྱེད་རྐང་འཛིན་དང་ཡང་མིན་ན་ཁྱད་ལས་པ་དེ་འདྲ་ཆགས་ཡ་ཡོད། ཨ་ནི་ད་ང་རང་ད་ལྟ་འདི་འདྲ་ཤེས་པ་དེ་ད་ག་རང་ཡིན། ད་དེ་ནས་འདི་ལས་ལྷག་ག་ཡོད་རེད་ར། ཨ་ནི་ད་ད་དུང་ང་རང་ཟློས་གར་ལ་ད་ད་ལྟ་བར་དུ་ད་སློབ་སྦྱོང་འདི་ག་སྦྱང་ཡའི་གོ་སྐབས་དང་ཨ་ནི་གོ་སྐབས་དམིགས་བསལ་ད་ད་དུང་ང་ལ་མང་པོ་ཞིག་རག་སོང་ར། དེ་ག་རང་ང་རང་བཀའ་དྲིན་ཆེན་པོ་ཞུ་ཡིན། བསོད་བདེ་བསོད་ནམས་རེད། ཨ་ནི་ག་ལ་བར་ཅིག་ང་རང་འདི་ཐོག་ལ་ད་དུང་མུ་མཐུད་ནས་འགྲོ་བ་ཡིན་ན་སོ་སོའི་གི་མི་ཚེ་ཅིག་འགྲིག་འགྲོ་ཡ་དང་ཨ་ནི་སོ་སོ་རྒྱལ་ཁབ་ལ་ཅིག་ཕན་ཐོགས་ཡ་དང་དེ་འདྲ་རུ་ཞིག་མཐོང་གི་ཡོད། ད་ང་རང་རོལ་ཆ་ག་རེ་ག་རེ་ཤེས་ཀྱི་ཡོད་ལབ་ན་ད་དམིགས་བསལ་གྱི་ང་རྦད་དེ་འདྲའི་ད་རྦད་མཁས་དབང་ཆགས་ཡ་དེ་འདྲའི་རོལ་ཆ་དེ་འདྲ་ད་ཤེས་ཀྱི་མེད། དེ་ཡིན་ནའི་ད་ང་རང་གི་ཏིས་ཏིས་ཤེས་བསྡད་པ་དེ་གས་ད་སོ་སོ་ཐུན་མོང་མ་ཡིན་པའི་ད་རོལ་ཆ་སྒྲ་སྙན་བྱས། ཡང་ཅིན། ཨ་ནི་དེ་ཅིན། པི་ཝང་། གླིང་བུ། ད་དེ་འདྲའི་སོགས་ལ་ད་ངས་ཚང་མ་ལ་ཏིས་ཆང་ཆང་བྱས་བྱས་ད་ང་གང་ལ་གང་འཚམ་ཞིག་ད་བཏང་ཐུབ་ཟེར་བ་ཞིག་རེད། ཨ་ནི་ད་རོལ་ཆ་དང་ང་རང་བར་ལ་འབྲེལ་བ་ལས་དེ་ད་ཆུང་དུས་སྐབས་སུ་ནི་ང་རང་ད་དཔེ་ཅིག་ང་རང་པཱ་ལགས་ཆགས་འགྲོ་གི་རེད། པཱ་ལགས་ལ་ད་ཁོ་རང་པཱ་ལགས་ཡིན་ནའི་ཆུང་དུས་སྐབས་སུ་ནི་ད་ང་རང་ཅིག་ལྟ་ས་མིག་དཔེ་ལྟ་ས་ཅིག་རེད། ཁོ་རང་ཡིན་ནའི་ད་ཕ་ཡུལ་སྟོད་རྩ་སྒོ་ནས་རེད། ཨ་ནི་ཁོ་རང་ཡིན་ནའི་ད་དམིགས་བསལ་གྱི་སྟོད་པ་སྒྲ་སྙན་ལ་ཡང་ཅིག་ག་ལ་བར་ད་དམིགས་བསལ་གྱི་ཞུ་ཡག་པོ་བཏང་གནང་གི་རེད། འདི་འདྲའི་ཐོག་ལ་ང་ལྟ་བསྡད་དུས་སྐབས་སུ་ཁོ་རང་ད་དམིགས་བསལ་སྦྱང་ཡ་འདོད་པ་ཡ་ཆུང་དུས་སྐབས་སུ་འདི་འདྲའི་སླེབས་ཡ་དང་། སོ་སོ་ཡིན་ནའི་ད་རོལ་ཆ་དང་འདི་འདྲའི་ཐོག་ལ་ཡང་དབྱིངས་སླེབས་དུས་ག་རེ་རོལ་ཆ་ག་རེ་སྦྱང་བ་ཡིན་ནའི་ཅིག་ད་བུ་ཚ་རྡོག་རོ་མེན་པ་བྱས། ཅིག་སྦྱང་བ་ཡིན་ན་སེམས་པ་སྐྱིད་པོ་སྒང་ལ་སེམས་པ་སྐྱིད་པོ་ཆགས་ཡ་དང་ཨ་ནི་ཅིག་སྦྱང་དུས་སྐབས་སུ་ལམ་སང་དེ་ཤེས་ཆོག་ཡ་ལམ་སང་ཤེས་ཆོག་ཆོག་དེ་འདྲའི་འགྲོ་ཞིག་ད། དེ་འདྲའི་ཆགས་དུས་ཨ་ནི་སོ་སོ་ཡིན་སེམས་པ་སྐྱིད་པོ་ཆགས་ད་དུང་མང་ང་སྦྱང་ཡ་བྲོ་ཡ་དང་དེ་འདྲའི་འགྲོ་ཞིག་འདུག། དབྱངས་ལེན། གཞོན་གཞོན་འཛོམས་པའི་དགའ་སྤྲོའི་གླུ་དབྱངས་ལེན། པ་ཏྲ་ཡ་པ་ཏྲ་ཡ་པ་ཏྲ་ཡ། ཐུགས་རྗེ་གནང་། རྣམ་པ་ཚོ། དེ་རིང་གི་ལེ་ཚན་འདི་ནང་ངོ་སྤྲོད་བྱུང་བའི་གཞོན་སྐྱེས་དེ་ནི་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་ལ་དོ་དབྱིངས་དང་སྦྱང་བརྩོན་གནང་མཁན་ང་ཚོའི་བཙན་བྱོལ་ནང་གི་བོད་རིགས་ཀྱི་གཞོན་སྐྱེས་བསྟན་འཛིན་ཉི་མ་ལགས་རེད། བདུན་ཕྲག་རྗེས་མའི་ལེ་ཚན་ནང་རྣམ་དཔྱོད་དང་རིག་རྩལ་ལྡན་པའི་བོད་ཀྱི་གཞོན་སྐྱེས་གཞན་པ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། ང་ཚོའི་བོད་ཀྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།